ལགས་སོ། དེ་རིང་ལ་དོན་གྱི་རྣམ་གཞག་རྣམ་དབྱེ་བཞི་པ་ཞུ་གི་ཡིན། དེ་ཡང་ལེགས་བཤད་ལྗོན་དབང་ལས། སུ་ར་ར་ཏུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ས་སྐབས་རྣམས་ལ་འཇུག་ས་སུ་ག་བ་དྲག་མཐར་ཏུ། ང་ཐ་ན་མ་ར་ལ་ཏུ། འ་དང་མཐའ་མེད་ར་དང་རུ། ཞེས་གསུངས་པ་རེད། དེ་ཡང་དེའི་ནང་ནས་ད་རྣམ་དབྱེ་གཉིས་བཞི་གསུངས་དུས་ཙ་ནི་བཞི་པ་ཞུ་ཡ་སྐབས་ཡིན་དུས་ཙ་ནི་བཞི་པ་དེ་ངས་རྟགས་བརྒྱབ་བཞག་ཡོད། དེ་རྩ་བའི་བསྟན་དོན་བྱས། དེ་ནས་རྩ་བའི་གཞུང་གི་ཚིག་རྐང་གསུམ་པ་དང་བཞི་པའི་བསྟན་དོན་བཞིན། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ས་སྐབས་རྣམས་ལ་འཇུག་གསུངས་པ་ནང་བཞིན། རྣམ་དབྱེ་གཉིས་པ་བྱས། བཞི་པ་བྱས། བདུན་པ་བྱས། དེ་ཉིད་ཅན་ས་སྐབས་དེ་འཇུག་ཚུལ་དྲ་མིག་བཟོས་པ་གཞིར་བཟུང་བྱས། དེ་ནས་སྐབས་སུ་བབ་པར་རྣམ་དབྱེ་བཞི་པ་དགོས་ཆེད་ཆེ་ཡིན་དུས་ཙ་ནི་བཞི་པ་དེ་རྟགས་བརྒྱབ་བཞག་ཡོད། དེ་ནས་རྣམ་དབྱེ་བཞི་པའི་གོ་དོན་གང་ཡིན་ཞེ་ན། གོ་དོན་ནི། བྱ་བའི་ཡུལ་ལ་བྱ་བ་གང་ཞིག་གིས་བྱེད་པའི་ཚེ། བྱ་བའི་ཡུལ་ལ་ཐད་ཀར་རམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པར་གྱུར་པའི་དོན་གྱི་ཆེད་དུ་བྱ་བའི་ལ་དོན་གྱི་ཕྲད་ལྡན་པ་ཞིག་ལ་རྣམ་དབྱེ་བཞི་པ་དགོས་ཆེད་ཟེར། དེ་རྣམ་དབྱེ་བཞི་པ་དགོས་ཆེད་ཀྱི་གོ་དོན། དེ་ནས་རྣམ་དབྱེ་བཞི་པའི་ཚིག་གྲུབ་དང་པོ། བྱ་བའི་ཡུལ་ལ་ཐད་ཀར་ཕན་ཐོགས་པ་ནི། གློག་ཀླད་སྦྱང་དུ་ཕྱིན་ཞེས་པ། ད་སྐབས་སུ་བབ་པ་དེ། གློག་ཀླད་སྦྱང་བ་པོ་ད་དོན་གྲུབ་ཡིན་ན་རེད། ཀུན་དགའ་ཡིན་ན་རེད། འཇམ་དབྱངས་ཡིན་ན་རེད། བློ་བཟང་ཡིན་ན་སུ་ཡིན་ནའི་དེ་དངོས་སུ་མ་བཀོད་རུང་ད་གང་ལྟར་གང་ཟག་ཞིག་གློག་ཀླད་སྦྱང་དུ་ཕྱིན་པ་རེད། ཕྱིན་པས་ད་སུ་ལ་ཕན་ཐོགས་པ་ཟེར་ན་གང་ཟག་དེ་ལ་ཕན་ཐོགས་པ་རེད་པ། དེ་ཡང་ཐད་ཀར་ཕན་ཐོགས་པ་བྱས། ད་དེའི་མིང་གི་དབང་དུ་བྱས་ན་བཀྲ་ཤིས་རིག་གནས་སྦྱང་དུ་ཕྱིན། ཞེས་བརྗོད་པའི་གནས་སྐབས་སུ། རིག་གནས་སྦྱང་དུ་ཕྱིན་པས། སུ་ལ་ཐད་ཀར་ཕན་ཐོགས་ཞེ་ན་བཀྲ་ཤིས་ལ་ཐད་ཀར་ཕན་ཐོགས་པ། མེ་ཏོག་ཏུ་ཆུ་བླུགས་ཞེས་བརྗོད་པའི་གནས་སྐབས་སུ། ཆུ་བླུགས་པ་དེ་དགོས་པ་རེད། སུ་ལ་ཕན་ཐོགས་ཞེ་ན་ཐད་ཀར་མེ་ཏོག་ལ་ཕན་ཐོགས། ཐུག་པར་ཚྭ་བཏབ། ཚྭ་བཏབ་པའི་ཡུལ་དེ་ཐུག་པ་བྱས། དེ་ནས་ར་དེ་ཕྲད་རེད་པ། དེ་ནས་ཚྭ་བཏབ་པ་དེ་བྱ་བ། དེ་ཡང་དགོས་པ། དགོས་པ། ཐུག་པའི་ཆེད་དུ། དེ་ཡང་ཐད་ཀར་སུ་ལ་ཕན་ཐོགས་ཞེ་ན། ཨ་ནི་ཐུག་པར་ཕན་ཐོགས་པ། དེ་ནས་སློབ་ཕྲུག་ལ་ཡི་གེ་བསླབ། སློབ་ཕྲུག་དེ་ཡུལ་དེ་བྱས། ལ་དེ་ཕྲད་བྱས། ཡི་གེ་བསླབ་པ་དེ་དགོས་པ་བྱས། དགོས་པའམ་དགོས་པ་ཆེད་དུ་དགོས་པ། བྱ་བ་དང་འབྲེལ་བའི་དགོས་པ་བྱས། ད་དེ་ཡང་ཡི་གེ་བསླབ་པས་ཐད་ཀར་སུ་ལ་ཕན་ཐོགས་ཞེ་ན་སློབ་ཕྲུག་ལ་ཕན་ཐོགས་པ། སློང་མོ་བར་སྦྱིན་པ་བཏང་། སློང་མོ་བ་དེ་སྦྱིན་པ་བཏང་ཡུལ་དེ་བྱས། དེ་ནས་ར་དེ་ཕྲད་བྱས། སྦྱིན་པ་བཏང་བ་དེ་ཨ་ནི་བྱ་བ་དང་འབྲེལ་བའི་དགོས་པ། དེ་སྦྱིན་པ་བཏང་བས་སུ་ལ་ཕན་ཐོགས། སློང་མོ་བར་ཕན་ཐོགས་པ། དེ་ཐད་ཀར་ཕན་ཐོགས་པ། དེ་ནས་ཆོས་ཞུ་བ་ལ་ཆོས་བཤད། ཆོས་ཞུ་བ་ལ་ཆོས་བཤད། ཆོས་བཤད་ཞེས་པའི་གནས་སྐབས་སུ་ཆོས་བཤད་བཤད་སའི་ཡུལ་དེ་ཆོས་ཞུ་བ། ལ་དེ་ཕྲད། ཆོས་བཤད་པ་དེ་ཨ་ནི་བྱ་བ་དང་འབྲེལ་བའི་དགོས་པ། དེ་ཡང་ཆོས་བཤད་པས་སུ་ལ་ཕན་ཐོགས་ཟེར་ན་ཐད་ཀར་ཆོས་ཞུ་བ་ལ་ཕན་ཐོགས། འདིར་དཀོན་མཆོག་ལ་ཕྱག་འཚལ། དཀོན་མཆོག་ལ་ཕྱག་འཚལ་ཞེས་པའི་བརྗོད་པའི་གནས་སྐབས་སུ་ཕྱག་འཚལ་བའི་ཡུལ་དེ་དཀོན་མཆོག་ལ་ཕན་ཐོགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཕྱག་འཚལ་བའི་ཡུལ་དེ་དཀོན་མཆོག་རེད། ཨ་ནི་ཕྱག་འཚལ་བ་དེ་ཨ་ནི་བྱ་བ་རེད། དེ་ཡང་དགོས་པ་རེད། དགོས་པ་ཕྱག་དཀོན་མཆོག་ལ་འཚལ་བས་ཨ་ནི་ཕྱག་འཚལ་བ་པོ་དེ་ལ་ཡང་ཁ་ཐུག་ཕན་ཐོགས་པའི་དབང་གིས་ཨ་ནི་དེ་ཡང་དཀོན་མཆོག་ལ་ཕྱག་འཚལ་ཞེས་པ་དང་། དེ་ནས། ཀུན་དགའ་ཁྲུས་རྒྱག་ཏུ་བསྐྱོད་ཞེས་པ། ཁྲུས་ཀུན་དགའ་ད་གང་ཟག་ཞིག་རེད་པ། དེ་ན་ཡོད་རུང་མེད་རུང་དེ་ནས་ཁྲུས་རྒྱག་ཏུ་བསྐྱོད། ཁྲུས་རྒྱག་ཏུ་བསྐྱོད་པས་ད་སུ་ལ་ཕན་ཐོགས་ཞེ་ན་ཐད་ཀར་ཀུན་དགའ་ལ་ཕན་ཐོགས། ཉི་མ་ཁ་ལག་བཟོ་བར་ཐབ་ཚང་ལ་འགྲོ་བཞིན་པ་ཡིན་ཞེས་པ་ལྟ་བུ། ཐབ་ཚང་ལ་འགྲོ་བཞིན་པས་ཨ་ནི་ད་ཐབ་ཚང་ལ་འགྲོ་བཞིན་པ་མི་འདུག་ཁ་ལག་བཟོ་བ་རེད་པ། ཁ་ལག་བཟོས་པས་ཨ་ནི་སུ་ལ་ཕན་ཐོགས་ཞེ་ན་ཉི་མ་ལ་ཕན་ཐོགས། དབུལ་ཕོངས་ལ་སྦྱིན་པ་བཏང་། སྦྱིན་པ་བཏང་བས་ད་དབུལ་ཕོངས་དེ་བཏང་ཡུལ་དེ་བྱས། བྱ་བའི་ཡུལ་དེ་བྱས། ལ་དེ་ཕྲད་བྱས། ད་སྦྱིན་པ་བཏང་བ་དེ་ཨ་ནི་དགོས་པ་དང་འབྲེལ་བའི་བྱ་བ་རེད་པ། སྦྱིན་པ་བཏང་བས་ད་གསེར་དངུལ་ལོངས་སྤྱོད་ལ་སོགས་པ་གང་བཏང་ན་ཡང་མི་འདུག་བཏང་བས་དེ་སུ་ལ་ཕན་ཐོགས་ཀྱི་ཡོད་རེད་ཟེར་ན། ཐད་ཀར་དབུལ་ཕོངས་ངན་སློང་ལ་ཕན་ཐོགས་ཀྱི་ཡོད་རེད་པ། འོ་བྱས་ཙང་དེ་དབུལ་ཕོངས་ལ་སྦྱིན་པ་བཏང་ཞེས་པ་དེ་ཐད་ཀར་ཕན་ཐོགས་པ་བྱས། སེམས་ཅན་ལ་བརྩེ་ཞེས་པ་ལྟ་བུ། སེམས་ཅན་དེ་ཡུལ་རེད། ལ་དེ་ཕྲད། བརྩེ་བ་དེ། བརྩེ་བ་བྱས་པས་ད་བརྩེ་བ་བྱ་ཡུལ་དེ་སེམས་ཅན་རེད། ད་བརྩེ་བ་བྱས་པས་སུ་ལ་ཕན་གྱི་ཡོད་རེད་ཟེར་ན་དགོས་པ། བརྩེ་བ་དང་དགོས་པ་ལྷན་དུ་འབྲེལ་ཡོད་རེད། འདི་སུ་ལ་ཕན་ཞེ་ན་སེམས་ཅན་ལ་ཕན་པ་རེད་པ། འདུག་བྱས་ནས་འདི་ཐད་ཀར་ཕན་ཐོགས་པའི་ཚིག་གྲུབ་བྱས། ད་ག་ནང་བཞིན་གྱི་ཞི་མི་ལ་འོ་མ་སྦྱིན། ཞི་མི་དེ་ཡུལ། ལ་དེ་ཕྲད། འོ་མ་སྦྱིན་པ་དེ་བྱ་བ་དང་འབྲེལ་བའི་དགོས་པ། འོ་མ་སྦྱིན་པས་ད་ཞི་མི་ལ་ཕན་ཐོགས་ཀྱི་ཡོད་རེད། ག་རེ་ཞི་མི་ཨ་ནི་ལྐོག་མ་བསལ་བ་དང་ལྟོ་རྒྱགས་པ་ལ་སོགས་པའི་ཨ་ནི་སྒོ་ནས་ གཞན་མི་ལ་ཕན། དེ་ནས་འཇམ་དབྱངས་ཆོས་ཉན་དུ་ཕྱིན། ཆོས་ཉན་དུ་ཕྱིན་པ་རེད་བ། ད་ཆོས་འཇམ་དབྱངས་ཆོས་ཉན་དུ་ཞེས་པ། ཆོས་ཉན་པས་སུ་ལ་ཕན་ཐོགས་ཞེ་ན། འཇམ་དབྱངས་ལ་ཐད་ཀར་ཕན་ཐོགས་པ། དེ་ནས་རྣམ་དབྱེ་བཞི་པ། དགོས་ཆེད་ཀྱི་ཚིག་གྲུབ་གཉིས་པ་དེ་ཞུ་གི་ཡིན། ཚིག་གྲུབ་གཉིས་པ་དེ་ཇི་ལྟར་ཡིན་ཞུ་ན། སྔར་གོ་དོན་སྐབས་སུ་ཞུས་པ་ནང་བཞིན་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ། དེ་ཟེར་ན་བྱ་བ་སྔ་མ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་གསུང་ཡ་རེད། དཔེར་ན། ད་དེ་དཔེ་བརྗོད་ཞུས་པ་ཡིན་ན་རིམ་པས་ཞུ་གི་ཡིན། མཁས་པ་ཕྱག་ཕྱིར་སློབ་སྦྱོང་བྱས་གསུངས་པ་རེད་བ། ད་དཔེར་ན་དེ་རང་ད་ག་རང་ལ་ཡ་འགྲེལ་བཤད་ཞུས་པ་ཡིན་ན། རང་ཉིད་ད་རིག་གནས་ག་རེ་སྦྱང་ཡ་མི་འདུག་ད་ཕྱི་ནང་གི་རིག་གནས་གང་སྦྱངས་པ་ཡིན་ནའི་ད་དེ་ལ་ཡ་མཁས་པ་ཆགས་པའི་ཕྱིར་དུ་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་རེད་དེ། སློབ་སྦྱོང་བྱས་པ་དེ་ག་གི་ལ་ཕན་ཐོགས་ཀྱི་ཡོད་ཟེར་ན། ཨ་ནི་མཁས་པ་ཆགས་ཞེས་པའི་བྱ་བ་སྔ་མ་དེ་ལ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་དེ་དང་འབྲེལ་བའི་ལས་གསུང་ཡ་དེ་སློབ་སྦྱོང་བྱས་པ་དེ་ལས་ཆགས་པ་དེ་ལ་ཕན་ཐོགས་པ། ད་ག་ནང་བཞིན་གྱི་ཚོགས་བསགས་ཆེད་དུ་མཆོད་རྟེན་ལ་སྐོར་བ་བསྐོར། ད་མི་བྱེད་བསོད་ནམས་ཀྱི་ཚོགས་དང་མི་མིན་ཤེས་ཀྱི་ཚོགས་ལ་སོགས་པའི་ཚོགས་གང་ཡང་ནི་མི་འདུག་ད་ཆོས་ཚོགས་བསགས་ཆེད་བསགས་ས་ད་མཆོད་རྟེན་ཡོད་རུང་མེད་རུང་གང་ལྟར་ཚོགས་བསགས་ཆེད་ཡུལ་ཅིག་ཡོང་དགོས་རེད་བ། ཚོགས་ད་དེ་སྐབས་སུ་བབ་པ་དེ་མཆོད་རྟེན་བཀོད་ཡོད། མཆོད་རྟེན་ལ་ཚོགས་བསགས་ཆེད་དུ་མཆོད་རྟེན་ལ་སྐོར་བ་བསྐོར་ཞེས་པའི་གནས་སྐབས་སུ་སྐོར་བ་བསྐོར་བ་དེ་བཀོད་པ་རེད། བཀོད་པ་ཕྱི་མ་དེ་ག་རེ་ལ་ཕན་ཐོགས་པ་རེད། བསགས་པ་ལ་ཕན་ཐོགས་པ་རེད། བྱས་ཙང་བྱ་བ་སྔ་མ་དེ་བྱ་བ་སྔ་མ་དེ་ལ་བྱ་བ་ཕྱི་མ་དེ་ཕན་ཐོགས་པའི་གནས་སྐབས་སུ་དེ་དང་འབྲེལ་བའི་ལས་བརྗོད་པ་ཟེར་འདུག་ཟེར། ད་ག་ནང་བཞིན་གྱི་ལྟོ་བ་རྒྱགས་ཕྱིར་ཁ་ལག་ཟ། ཁ་ལག་ཟས་པ་དེ་ག་རེ་རེད། ལྟོ་བ་རྒྱགས་པའི་ཆེད་དུ་རེད། ད་ཁ་ལག་ཟས་པ་དེ་ག་རེ་ལ་ཕན་ཐོགས་པ་རེད། རྒྱགས། ཟས་པས་རྒྱགས་པ་ལ་ཕན་ཐོགས་པ་རེད། བྱས་ཙང་ལས་འམ་བྱ་བ་ཕྱི་མས་བྱ་བ་སྔ་མ་ལ་ཕན་ཐོགས་པ་ཞེས་འམ་དེ་དང་འབྲེལ་བའི་ལས་ཟེར་དུས་ཙང་ནི་བྱ་བ་ཕྱི་མ་དེ་འབྲེལ་བའི་ལས་རྒྱགས་པ་ལ་ཕན་ཐོགས་པ། འོ་དེ་ལ་དེ་ལྟ་བུའི་རིགས་ཀྱི་དཔེར་བརྗོད་ལ་ཡང་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཟེར་རྣམ་དབྱེ་བཞི་པའི་དཔེར་བརྗོད་དེ་རེད། ད་ནང་བཞིན་ལུས་དྲོ་ཆེད་དུ་གོས་མཐུག་པོ་གྱོན། གཟུགས་པོ་དྲོ་བའི་ཆེད་དུ་ད་གོས་མཐུག་པོ་གྱོན་པ་རེད་བ། མཐུག་པོ་གྱོན་པ་དེ་དྲོ་བ་ལ་ཕན་ཐོགས་པ་རེད། སྐོམ་ངལ་སེལ་བའི་ཆེད་དུ་ཆུ་འཐུང་། ཞེས་བརྗོད་པའི་གནས་སྐབས་སུ་ཆུ་འཐུངས་པ་དེ་བྱ་བ་སྔ་མ་སྐོམ་ངལ་སེལ་བ་ལ་ཕན་ཐོགས་པ། དྲ་ཐོག་ནས་སློབ་སྦྱོང་ཤེས་ཆེད་དུ་གློག་ཀླད་སྦྱངས་ཞེས་པ། གློག་ཀླད་སྦྱངས་པས་བྱ་བ་ཕྱི་མའི་སློབ་སྦྱོང་ཤེས་པ། བྱ་བ་སྔ་མ་སློབ་སྦྱོང་ཤེས་པ་ལ་ཕན་ཐོགས་པ། སྟོང་ཉིད་རྟོགས་པར་ཞི་གནས་སྒོམ་ཞེས་པ་དེ་ཞི་གནས་བསྒོམས་པས་རྟོགས་པ་ལ་ཕན་ཐོགས་པ། གང་རྟོགས་ཞེ་ན་སྟོང་ཉིད་རྟོགས་པ། གང་ཟག་ཞིག་གིས་སྟོང་ཉིད་རྟོགས་པར་ཕན་ཐོགས་པ། བདེ་བ་ཅན་དུ་སྐྱེ་ཕྱིར་སྨོན་ལམ་གདབ་ཞེས་པ་དང་། སྨོན་ལམ་གདབ་པའི་ལས་ཕྱི་མས་ལས་སྔ་མ་གང་ལ་ཕན་ཐོགས་ཞེ་ན། བདེ་བ་ཅན་དུ་སྐྱེ་བའི་ཕྱིར་དུ། སྐྱེ་བའི་ཕྱིར་དུ་ཕན་ཐོགས་པ། བྱ་བ་ཕྱི་མ་སྨོན་ལམ་གདབ་པས་སྐྱེ་བའི། བྱ་བ་སྔ་མ་སྐྱེ་བའི་ཕྱིར་དུ་སྨོན་ལམ་བཏབ། གང་དུ་སྐྱེ་ཟེར་ན་བདེ་བ་ཅན་དུ་སྐྱེ་བའི་ཕྱིར་དུ། ད་ནི་ཅི་གྲོགས་པོ་དྲོ་བར་མེ་བཏང་། མེ་བཏང་བས་དྲོ་བ་ལ་ཕན་ཐོགས། སུ་ལ་ཕན་ཐོགས། གྲོགས་པོ་ལ་ཕན་ཐོགས། སློབ་ཕྲུག་ལ་ཕན་པའི་སླད་དུ་སློབ་དེབ་སྦྱིན། སློབ་དེབ་སྦྱིན་པས་སུ་ལ་ཕན། ལས་སྔ་མ་ཕན་པར་ཕན་ཐོགས། སུ་ལ་ཕན། སློབ་ཕྲུག་ལ་ཕན། ནད་དྲག་ཕྱིར་སྨན་ཟོས། སྨན་ཟོས་པས་གང་ལ་ཕན་ཐོགས། དེ་དང་འབྲེལ་བའི་ལས་དྲག་པའི་ཆེད་དུ། གང་དྲག། ནད་དྲག་པའི་ཆེད་དུ་ཕན་ཐོགས། མིག་གསལ་ཆེད་དུ་མིག་ཤེལ་གྱོན། མིག་ཤེལ་གྱོན་པས་གྱོན་པ་དེ་ལས་ཕྱི་མས་སྔ་མ་གསལ་བའི་ཆེད་དུ། གང་གསལ་ཟེར་ན་མིག་གསལ་བའི་ཆེད་དུ་ཕན་ཐོགས། དེ་ནས་གདོང་མཛེས་ཕྱིར་བྱུག་རྫས་བྱུག། བྱུག་རྫས་བྱུགས་པས་ལས་ཕྱི་མ་བྱུག་པའི་དགོས་པ་དེ་སྔ་མ། དགོས་པ་སྔ་མ་གང་ལ་ཕན་ཐོགས་ཞེ་ན་ནི་མཛེས་པའི་ཕྱིར་དུ་ཕན་ཐོགས་པ། ལུས་དྭངས་པའི་དོན་དུ་སྤྲོ་འཆམ་དུ་བསྐྱོད། སྤྲོ་འཆམ་དུ་བསྐྱོད་པས་གང་ལ་ཕན་ཐོགས་ཞེ་ན་ལས་སྔ་མ་དྭངས་པ་ལ་ཕན་ཐོགས།